སྤྲང་ཕྲུག་ལ་བྱའི་ཐོད་མགོ། དུམ་བུ་གཉིས་པ། དེ་ནས་རྒྱལ་སྲས་ཀྱི་ཐུགས་དགོངས་ལ། ཐག་རིང་ལམ་དུ་དཀའ་བ་སྤྱད་ནས་ཡོང་བའི་འབྲས་བུ་བཟང་པོའི་ལན་གྲུ་དེ་བུ་མོ་ཁོང་ལ་ཡོད་པ་འདྲ། ད་ནི་ཚེ་འདིའི་འདོད་དོན་འགྲུབ་པ་ཨ་ཕྱི་རྗེ་བཙུན་མས་མཁྱེན་གསུངས་ནས་ཐུགས་བདེ་བའི་ངང་དུ་བཞུགས་སོ། དེ་ནས་བུ་མོ་དུང་ལོ་སྐྱིད་ཕོ་བྲང་དུ་ཕེབས་པ་དང་། གསེར་ལོ་སྐྱིད་ཀྱིས། ཁ་སང་ངས་བཤད་བྱུང་ང་། སྤྲང་པོ་ཁོའི་ཤོད་ལུགས་དང་མོ་དུང་ལོ་སྐྱིད་ཀྱི་བྱེད་ལུགས་གཉིས་ཏག་ཏག་མཐུན་ཡོད་པ་རེད། ད་ནངས་ཕྱིན་པ་ནས་ད་བར་སྤྲང་པོ་ཁོ་དང་ལབ་གླེང་བྱེད་ཀྱིན་བསྡད་ནས་ཡོང་མཁན་མི་འདུག་ང་ཚོའི་རྒྱལ་རྒྱུད་ལ་ཞབས་འདྲེན་ཞུ་མཁན་སྤྲང་མོ་མོ་རེད་ཟེར་བ་དང་། གཡུ་ལོ་སྐྱིད་ཀྱིས། མོ་དུང་ལོ་སྐྱིད་ཀྱི་བྱེད་ལུགས་ལ་བལྟས་ན་སྤྲང་པོ་ཁོ་དང་ལོན་འདྲིས་མ་བྱས་པའི་ངེས་པ་མེད། བློན་པོ་དང་ཕོ་གཡོག་ཡོད་ཚད་ལ་དགའ་པོ་བྱེད་པ་དང་། བུད་མེད་ཡོད་ཚད་ལ་ཆགས་སྡང་བྱས་ནས་རྒྱལ་པོ་ཡབ་ཡུམ་གཉིས་ལ་དབུ་སྐོར་ཞུས། རྒྱལ་འབངས་ཕུང་ལ་འཇོག་མཁན་བདུད་མོ་མོ་མིན་ན་སུ་རེད་ཟེར། བུ་མོ་དུང་ལོ་སྐྱིད་ཀྱིས་ཆབ་ཆུ་བླུགས་པ་དང་། རྡོ་དེ་ཆུ་ར་མའི་ནང་ཏིང་སྒྲ་དང་བཅས་ཏེ་ཟགས་པས། ཡང་གསེར་ལོ་སྐྱིད་ཀྱིས། དངོས་འབྲེལ་འདྲེ་མོ་མོས་སྤྲང་པོ་ཁོ་དང་ལུས་འབྲེལ་བྱས་པས་མི་ཚད། ངོ་ཚ་ཞེ་ཁྲེལ་མེད་པའི་སྤྲང་པོའི་ལག་པ་འགྲིམས་པའི་རྡོ་དེ་རྒྱལ་པོའི་ཆབ་གསང་ནང་དུ་བླུགས་སོང་། རྒྱལ་པོ་ཡབ་ཡུམ་གཉིས་ལ་སྐུ་གྲིབ་རྐྱེན་ངན་བྱུང་ན་སྤྲང་མོ་ཁྱོད་མ་གཏོགས་དེད་ས་མེད་ཟེར་ནས་མི་འདོད་པའི་རྣམ་འགྱུར་དང་གཤེ་གཤེ་གྲངས་ལས་འདས་པ་བཏང་བ་རེད། དུང་ལོ་སྐྱིད་ཀྱིས་ཨ་ཅག་ཁོ་གཉིས་ཀྱི་སྐད་ཆ་ལ་ཁ་ཡ་མ་གནང་བར། རྒྱལ་པོ་ཡབ་ཡུམ་གྱི་དྲུང་དུ་ཕེབས་ནས་སྐུ་ཕྱག་འཚལ་ཏེ། ཡབ་རྒྱལ་པོ་ལྷ་ཡི་དེད་དཔོན་དང་། ཡུམ་ཡིད་ཀྱི་འཁྲི་ཤིང་རྣམ་གཉིས་ཀྱི་སྙན་དུ་གསོལ་བ། ང་ཚོའི་ཆུ་མིག་དངུལ་དཀར་མེ་ལོང་ཁ་ན་ཐག་རིང་ལམ་ནས་དཀའ་བ་སྤྱད་པའི་བྱིས་པ་ཞིག་འདུག་མཐོང་འཕྲལ་ཡ་ང་ཞིང་ཞིབ་པར་བལྟས་ན་གཟི་མདངས་ཆེ་བ། སྐད་ཆ་དྲང་པོ་ཤོད་མཁན་ཞིག་གིས། རབ་ལ་རྒྱལ་པོའི་བློན་པོ་དང་འབྲིང་ལ་རྒྱལ་པོའི་ཆིབས་གཡོག་ཐ་མ་ཁྱི་རྫི་ཡོང་བ་ཞིག་ཞུ་བ་བྱེད་ཀྱི་འདུག་སྤྲང་པོ་དེ་ལ་རྒྱལ་པོའི་ཕོ་བྲང་ནང་ནས་ལས་ཀ་ཞིག་གནང་རོགས་གནང་། ང་རང་དུང་ལོ་སྐྱིད་ཀྱིས་ཚེ་འདིར་རྒྱལ་པོ་ཡབ་ཡུམ་གཉིས་ལ་དོན་ཆེན་འདི་མ་གཏོགས་ཞུ་མྱོང་མེད་པས་ཐུགས་རྗེས་གཟིགས་ཞེས་ཞུས་པས། ཡབ་ལྷའི་དེད་དཔོན་གྱིས། ཕ་ཡི་སྙིང་གི་ནོར་བུ་བུ་མོ་དུང་ལོ་སྐྱིད་ཁྱོད་འདི་འདྲ་མ་ཤོད། རང་ཚོ་ཕྱི་བློན་ནང་བློན་36000ཡོད་པ་དང་། འབངས་འཁོར་གྲངས་ལས་འདས་པ་བཞག་ནས་སྤྲང་པོ་རྒྱལ་པོའི་ཕོ་བྲང་ནང་དུ་བཅུག་ན། གཅིག་ནས་ཡབ་ཡུམ་གཉིས་ལ་སྐུ་གྲིབ་ཤོར་བ་དང་། གཉིས་ནས་རྒྱལ་ཁབ་གཞན་གྱིས་སྨད་ར་བྱེད་པ། གསུམ་ནས་ཕྱི་བློན་དང་ནང་བློན་རྣམས་ཀྱིས་ཀྱང་མི་དགའ་བ་ཡོང་གི་རེད། དེ་མིན། བརྩེ་བའི་བུ་མོ་ཁྱེད་ལ་དོན་ཆེན་གང་འདྲ་ཞིག་བཤད་རྒྱུ་ཡོད་ཀྱང་ང་ལ་ཤོད་ཅེས་གསུངས་པས། དེར་དུང་ལོ་སྐྱིད་ཀྱིས་སྐུ་ཕྱག་གྲངས་མེད་ཕུལ་ནས། ཐག་རིང་ལམ་ནས་དཀའ་བ་དུ་མ་སྤྱད་ནས་ཡོང་བ་དང་། ཟས་གོས་གཉིས་ཀ་ཧ་ཅང་སྐྱོ་བ་ཡིན་ཙང་། མི་འདི་འདྲ་ང་ཚོས་ཉར་ནས་ལས་ཀ་བསྐུལ་བ་ཡིན་ན། རྒྱལ་སྲིད་ལ་ཤ་ཚ་ཆེ་ཞིང་རྒྱལ་བློན་ལ་གུས་པ། ལས་ལ་ཧུར་བ་བཅས་བྱུང་ན་ཕྱིའི་རྒྱལ་ཁབ་དང་ཕྱི་ནང་གི་བློན་པོ་བཅས་པས་མི་དགའ་བ་བྱས་ཀྱང་ང་ཚོའི་དོན་དག་འགྲུབ་ན་འགྲིག་གི་རེད། ཡབ་རྗེ་ཆེན་པོས་བུ་དེ་ལ་ལས་ཀ་ཞིག་ཡོང་བ་ཐུགས་རྗེས་གཟིགས་ཞུས་ནས་མང་པོ་བཤུམས་ཏེ་སྐུ་ཕྱག་གྲངས་མེད་ཕུལ་བས། ཡུམ་ཡང་ཡར་བཞེངས་ནས། བུ་མོ་འདི་ནི་ང་རང་ཡབ་ཡུམ་གཉིས་ལ་གུས་ཞབས་ཆེ་བ། འབངས་མི་སེར་ལ་བྱམས་སྐྱོང་ཆེ་བ། ལས་དོན་གང་ཅིར་འགྲན་ཟླ་མེད་པ། ངའི་བུ་མོ་གསུམ་གྱི་ནང་ནས་ཆུང་ཤོས་ཡིན། ད་ལན་བུ་མོས་ཞུས་པའི་དོན་དེ་རྣམས་རྒྱལ་པོས་མི་རིང་མྱུར་བར་གནང་རོགས་ཞེས་ཞུ་བ་ཕུལ་བ་དང་། དུང་ལོ་སྐྱིད་དང་ལྷན་དུ་སྐུ་ཕྱག་ཕུལ་བས། རྒྱལ་པོ་ལྷའི་དེད་དཔོན་བྱ་ཐབས་མ་བྱུང་བར། ད་རེས་བུ་མོ་ཁྱེད་ཧམ་པ་ཆེ་བ་དང་། ཡུམ་གྱིས་ཞུ་བ་ནན་པོ་མཛད་པ་ལ་བརྟེན་ནས་སྤྲང་པོ་ཁོ་རྒྱལ་པོའི་བློན་པོའི་གྲས་སུ་འཇོག་པ་མི་ཡོང་ཡང་། ང་ཚོའི་རྟ་རའི་ནང་གི་ཆིབས་པ་རྣམས་རྩིས་སྤྲད་དེ་ཆིབས་དཔོན་བྱེད་དུ་འཇུག་དེ་ནས་རིམ་པས་བལྟས་ཆོག་དོན་མེད་རྣ་བ་མི་ཚ། རང་རང་གནས་སུ་ལོག་ཅེས་གསུངས་སོ། དེ་ནས་དུང་ལོ་སྐྱིད་ཀྱིས་ཡབ་ཡུམ་རྣམ་གཉིས་ལ་སྐུ་ཕྱག་ཕུལ་ཏེ། དགའ་སྤྲོ་བརྗོད་ལས་འདས་པའི་ངང་ཆུ་མིག་དངུལ་དཀར་མེ་ལོང་གི་ཁ་རུ་ཕེབས་ཏེ། རྒྱལ་པོས་གསུངས་པ་རྣམས་བུ་ལ་ཞུས་ནས། ཡིད་འོང་ཕོ་རབ་གཞོན་ནུ་བདག་ལ་གསོན། བཀྲ་ཤིས་དགེ་མཚན་འབར་བའི་འཛམ་གླིང་འདིར། དགུན་ཟླ་གསུམ་ལ་ཁ་བ་རླུང་གིས་ཁྲིད། དཔྱིད་ཟླ་གསུམ་ལ་ཁུ་བྱུག་མགྲིན་རྔ་སྒྲོག་དབྱར་ཟླ་གསུམ་ལ་རྔ་གསང་སྟོང་སྒྲ་ལྡིར། སྟོན་ཟླ་གསུམ་ལ་ལོ་ཏོག་སེར་པོས་ཁེངས། དེ་རིང་དུས་བཟང་བཀྲ་ཤིས་ཉི་མ་ལ། དགེ་མཚན་ལྡན་པའི་འཕྲིན་བཟང་ཞུ་རྒྱུ་ཡོད། བུ་ཁྱེད་ཕོ་བྲང་ནང་དུ་ཕེབས་པ་ཡིས། ཐོག་མར་ཆིབས་གཡོག་བྱེད་དགོས་རྒྱལ་པོའི་བཀའ། དེ་ནས་རིམ་བཞིན་ལྟ་རྒྱུ་ཡིན་གསུངས་པས། ད་ནི་ཆིབས་རའི་ནང་དུ་ལྷན་དུ་ཕེབས་ཞེས་གསུངས་པར། རྒྱལ་སྲས་ཀྱིས། མི་མངོན་དབྱིངས་ནས་དབྱར་གྱི་རྔ་གསང་སྒྲོག་སྦྲང་ཆར་ཟིམ་བུ་ས་གཞིའི་བཅུད་དུ་སྨིན། དུང་ལོ་སྐྱིད་པའི་བདེ་སྐྱིད་འོད་ཟེར་འདིས། བུ་ངའི་ལུས་ལ་བདེ་བ་འབུམ་ཕྲག་འཆར། ཐོག་མར་གྱི་ལིང་རྟ་དང་འཕྲད་པ་ནི། བསོད་ནམས་རླུང་རྟ་དར་བའི་རྟེན་འབྲེལ་ཡིན། དེ་རྗེས་ལས་ལམ་གང་གི་ཐོག་ལ་ཡང་། ང་ནི་རྨོངས་པར་བྱེད་པའི་སྐྱེས་བུ་མིན། བུ་མོ་ཁྱེད་ཀྱིས་ཐབས་བརྒྱ་ཇུས་སྟོང་གིས། རང་ཉིད་ཚེ་འདིའི་འདོད་དོན་འགྲུབ་པ་ཞིག་མ་ མ་བསྙེལ་ཐུགས་ཀྱི་དཀྱིལ་དུ་དམ་བཅའ་ཞོག་ཅེས་གསུངས་ནས། ཁོང་རྣམ་གཉིས་གཅིག་གིས་གཅིག་ལ་དགའ་བའི་འཛུམ་མདངས་དང་བཅས་རྒྱལ་པོའི་ཆིབས་རའི་ནང་དུ་ཕེབས། དེ་ནས་རྒྱལ་པོ་ཡབ་ཡུམ་དང་བུ་མོ་རྒན་པ་གཉིས། དེ་བཞིན་ནང་བློན་ཕྱི་བློན་དང་བཅས་ཆིབས་རར་ཕེབས་ཏེ། རྒྱལ་པོས་སྤྲང་ཕྲུག་ལ་བྱའི་ཐོད་མགོ་ལ་ཆིབས་རྟ་རྣམས་རྩིས་སྤྲད་ནས། ཆིབས་རྟ་རྣམས་ཤ་ཤེད་ལེགས་པ་དང་རྟེའུ་མང་པོ་འཕེལ་རྒྱས་ཡོང་དགོས་པའི་བཀའ་ཁྱབ་གནང་སྟེ་ཕོ་བྲང་དུ་ཕེབས་པ་རེད། སྤྲང་ཕྲུག་ལ་བྱའི་ཐོད་མགོས་ཆིབས་རྟ་རྣམས་ལ་གཡོག་རྒྱུག་བུ་མོ་དུང་ལོ་སྐྱིད་ཀྱི་ཐུགས་སེམས་ཡོད་ཚད་ལ་བུ་ལ་རོགས་རམ་གནང་བར་ཕེབས་ནས། ལོ་གཅིག་འགྲོ་བའི་དུས་སུ་རྒྱལ་པོའི་ཆིབས་རྟ་རྣམས་ཤ་ཤེད་ལེགས་ཤིང་། རྟེའུ་མང་པོ་འཕེལ་རྒྱས་བྱུང་ནས། རྟེའུ་ཚང་མ་རི་མོ་མཁན་གྱིས་བྲིས་ནས་མེ་ལོང་ནང་དུ་གཟུགས་བརྙན་གསལ་བ་ལྟར་བྱུང་ཞིང་། སྔར་རྟེའུ་མ་སྐྱེས་པའི་རྟ་རྣམས་ལ་ཡང་རྟེའུ་སྐྱེས་ནས་ཚང་མ་སྤུས་དང་ལྡན་པ་བྱུང་བ་དེ་རྒྱལ་པོ་ཡབ་ཡུམ་གཉིས་དང་བློན་ཚོགས་ཀྱིས་མཁྱེན་ནས་ཚང་མ་ཡ་མཚན་ཞིང་ངོ་མཚར་སྐྱེས་པའོ། དེ་ནས་ཉིན་ཞིག་རྒྱལ་པོ་ཡབ་ཡུམ་དང་བཅས་པ་ཆིབས་རའི་ནང་དུ་གཟིགས་སྐོར་དུ་ཕེབས་པའི་སྐབས་སུ། ཆིབས་རྟ་རྣམས་སྔར་བྱུང་མྱོང་མེད་པའི་ཤ་ཤེད་ལེགས་ཤིང་སྤུ་རིས་འཇའ་ཚོན་ལྟར་བཀྲ་བ་དང་། རྟེའུ་མང་པོ་འཕེལ་རྒྱས་བྱུང་བ། ལྷག་པར་དུ་ཤར་ཕྱོགས་སྐུ་ཡི་རྒྱལ་པོའི་ལྷ་རྟ་རྒོད་མ་ཞིག་ཡོད་པ་དེར་རྟེའུ་ངང་པ་ཕོ་ཞིག་སྐྱེས་ཡོད། དེའི་སྤྱི་བོར་བསེ་རུའི་རྭ་ཅོ་འདྲ་བ་ཞིག་སྐྱེས་ཡོད་པ་དང་། དཔྲལ་བར་ཉི་ཟླ་ཟུང་འབྲེལ་གྱི་གཙུག་ཡོད་པ། མགྲིན་པར་ལོངས་སྤྱོད་ཀྱི་གཙུག་ཕོ་བར་ནོར་བུ་སྤང་ལེན་གྱི་གཙུག་དང་། རྣ་བར་གཏམ་སྙན་གྱི་གཙུག་བཅས་ཡོད་པ་ཞིག་སྐྱེས་ཡོད་པ་དེར། རྒྱལ་པོ་ཡབ་ཡུམ་རྣམ་གཉིས་ཐུགས་ཤིན་ཏུ་མཉེས་ནས། རྒྱལ་པོ་ལྷའི་དེད་དཔོན་གྱིས་བུ་མོ་དུང་ལོ་སྐྱིད་ཀྱི་ཞུ་སྣ་བྱས་པའི་སྤྲང་ཕྲུག་ཁྱེད་ཀྱིས་ཆིབས་རྟ་རྣམས་ལ་གཡོག་བྱེད་ལེགས་ཤིང་འཕེལ་རྒྱས་མང་པོ་བྱུང་ཡོད་པ་དང་། ལྷག་པར་དུ་ཤར་ཕྱོགས་སྐུ་ཡི་རྒྱལ་པོའི་ཆིབས་རྟ་ལ་རྟེའུ་ངོ་མཚར་ཅན་ཞིག་སྐྱེས་པ་ནི་ཤིན་ཏུ་ལེགས་བྱུང་། ངའི་རྟ་སྤུས་བཟང་པོ་དེ་ཐོག་མར་བསྟན་པའི་ལྷ་ལ་འབུལ་གྱི་ཡིན་གསུངས་ནས། ཆིབས་རྟ་མ་སྨད་རེ་ལ་མཇལ་དར་ཨ་ཤི་རེ་སྒྲོན། ཁ་ལ་ཕྱེ་མར་དང་ཟས་སྣ་སྟེར། རྟེའུར་རྒྱལ་པོས་བྱིལ་བྱིལ་མཛད་དེ། ང་ཡི་ལྷ་རྟ་ལེགས་པོ་འདི། ཤར་ཕྱོགས་སྐུ་ཡི་རྒྱལ་པོ་ཡབ་འོད་ལྡན་དཀར་པོ་ལ་འབུལ་ལོ་གསུངས་པས། རྟེའུའི་དཔྲལ་བ་ནས་འོད་དཀར་པོ་ཞིག་འཕྲོས་ནས་སྤྲང་ཕྲུག་ལ་བྱའི་ཐོད་མགོའི་ཐུགས་ཀར་ཐིམ་པ་རེད། ཡང་ཡུམ་རི་དྭགས་མིག་ཅན་ལ་འབུལ་ལོ་གསུངས་པས། འོད་ཟེར་ལྗང་ཁུ་ཞིག་འཕྲོས་ནས་སྤྲང་ཕྲུག་གི་མཆན་ཁུང་གཡོན་མར་ཐིམ་པ་རེད། ཡང་རྗེ་བཙུན་མ་ཀུན་བཟང་ཆོས་ཀྱི་དབང་མོར་འབུལ་ལོ་གསུངས་པས། འོད་སེར་པོ་ཞིག་འཕྲོས་ནས་སྤྲང་ཕྲུག་གི་མཆན་ཁུང་གཡས་པར་ཐིམ་པ་རེད། དེ་ནས་རྒྱལ་སྲས་ཁམས་གསུམ་སྟོབས་ལྡན་ལ་འབུལ་ལོ་གསུངས་པས། རྟེའུ་དེའི་སྙིང་ག་ནས་འོད་ཟེར་མཐིང་ག་བཀྲག་མདངས་ཅན་གཉིས་འཕྲོས་ནས། འཇའ་ཟུག་པ་དང་བཅས་སྤྲང་ཕྲུག་དང་བུ་མོ་དུང་ལོ་སྐྱིད་གཉིས་ལ་ཐིམ་པ་རེད། རྒྱལ་པོ་ཡབ་ཡུམ་བློན་འབངས་དང་བཅས་པ་ཡ་མཚན་ཞིང་དེ་འདྲ་གང་ཞིག་ཡིན་ནམ་བསམ་ནས་སྡོད་པའི་སྐབས་སུ། རྒྱལ་པོ་ལྷའི་དེད་དཔོན་གྱིས། སྤྲང་པོ་ཁྱེད་ནི་ཡ་མཚན་ཞིང་ཤོད་མི་ཐུབ་པའི་མི་ཞིག་རེད། དེ་བས་གྱོན་ཆས་འདི་རྣམས་གྱོན་ཏེ་ཆིབས་རྟ་རྣམས་ཆིབས་གཡོག་རྙིང་པར་རྩིས་སྤྲོད། སྤྲང་པོ་ཁྱོད་རང་མཛོ་མོ་རྣམས་རྩིས་བླངས་ནས་མཛོ་རྫི་བྱས་ན་ལེགས་གསུངས་པར། བསེ་ལོ་སྐྱིད་དང་གཡུ་ལོ་སྐྱིད་གཉིས་ཁོང་ཁྲོ་མེ་ལྟར་འབར་ནས་བསེ་ལོ་སྐྱིད་ཀྱིས། དེ་རིང་གི་འོད་ཟེར་དཀར་དམར་མཐིང་གསུམ་འཕྲོས་པ་ནི་གཙོ་བོ་རྟེའུ་ངོ་མཚར་ཅན་དེ་ལས་བྱུང་བའམ། ཡང་མིན་ན་སྤྲང་པོ་ཧམ་འདོད་ཅན་ཁོས་སྒྱུ་མའི་འཕྲུལ་གྱིས་ང་ཚོའི་མིག་འཁྲུལ་བ་ཞིག་བཟོས་པ་རེད། དེ་ལ་ཡ་མཚན་རྒྱུ་ག་རེ་ཡོད་ཟེར་བར། གཡུ་ལོ་སྐྱིད་ཀྱིས། སྤྲང་པོ་རྒྱུས་མེད་གཏམ་འདོད་ཅན་ཁོ་དང་མོ་དུང་ལོ་སྐྱིད་གཉིས་ཀྱིས་སྣང་བ་འབུམ་ལྡན་རྒྱལ་པོའི་རྒྱལ་རྒྱུད་བཅད། ཡེ་ཤེས་མ་མཁའ་འགྲོའི་སྐུ་ལ་བཙན་དུག་བྱུགས། རྒྱལ་པོ་ཡབ་ཡུམ་སོགས་ལ་སྐུ་གྲིབ་བཏང་། ད་ནི་ལུང་པའི་ཆུ་ཡང་འཐུང་མཁན་མེད་པ་ཞིག་བཟོས་སོང་ཟེར་བར། ཡུམ་ཡིད་ཀྱི་འཁྲི་ཤིང་གིས། བཞིན་བཟང་བུ་མོ་སྤུན་གསུམ་ང་ལ་གསོན། ཆུ་བོ་ཐུར་དུ་བབས་པ་འདི་ལས་ཀྱིས་དེད་ནས་འགྲོ་བ་ལས་སུས་ཀྱང་ཐུར་ལ་གཡུགས་པ་མིན། སྲན་མ་ཐམས་ཅད་ཟླུམ་པོ་དེ་ལས་ཀྱིས་ཟླུམ་པོ་ཆགས་པ་ལས་གཞན་གྱི་ལག་པས་བཟོས་པ་མིན། ཚེར་མ་གཟི་རིང་རྣོ་བ་དེ། ལས་ཀྱི་རྣོ་ངར་ལྡན་པ་ལས་སྟ་གྲི་ཁྱེར་ནས་བཟོས་པ་མིན། རྨ་བྱའི་སྒྲོ་མདོངས་བཀྲ་བ་དེ་ལས་ཀྱི་མཛེས་སྡུག་ལྡན་པ་ལས་རི་མོ་མཁན་གྱིས་བྲིས་པ་མིན། དུང་ལོ་སྤྲང་པོར་དགའ་བ་དེ་ལས་ཀྱི་བརྩེ་དུང་ཡིན་པ་ལས་ང་ཚོས་སྐྱེལ་འདྲེན་བཏང་བ་མིན། བུ་མོ་ནང་ཁུལ་ཆགས་སྡང་ཆེ། སྨྲ་བ་མ་མང་ཁ་རོག་སྡོད། གཡའ་ཆུ་རྫ་ཆུ་གངས་ཆུ་གསུམ་འབབ་ས་རྒྱ་མཚོ་ཆེན་མོ་རེད། བསེ་ལོ་གཡུ་ལོ་དུང་ལོ་གསུམ་དགའ་ས་ཤར་ཕྱོགས་སྐུ་རྒྱལ་རེད། ནམ་ཞིག་གང་ཡོང་མི་ཤེས་པས་དོན་མེད་འཁྲུག་རྩོད་མ་བྱོས་ཤིག་ཅེས་གསུངས་ནས། ཆིབས་རྟ་རྣམས་ཆིབས་དཔོན་རྙིང་པར་རྩིས་སྤྲད། མཛོ་མོ་རྣམས་སྤྲང་ཕྲུག་ལ་བྱའི་ཐོད་མགོས་རྩིས་བླངས། རྒྱལ་པོ་བློན་དང་བཅས་པ་ཕོ་བྲང་དུ་ལོག་ཕེབས་ཤིང་། བསེ་ལོ་སྐྱིད་དང་གཡུ་ལོ་སྐྱིད་གཉིས་ཁོང་ཁྲོ་ཟ་ཞིང་མི་འདོད་པའི་རྣམ་འགྱུར་བསྟན་ནས་སྤྲང་ཕྲུག་དང་དུང་ལོ་སྐྱིད་གཉིས་ལ་གཤེ་གཤེ་མང་པོ་བཏང་ནས་ལོག། དེ་ནས་དུང་ལོ་སྐྱིད་ཀྱིས། བུ་ཁྱེད་ལ་རྒྱལ་པོ་ཡབ་ཡུམ་གཉིས་ཀྱིས་ཐུགས་ཤིན་ཏུ་མཉེས་ཀྱང་ཨ་ཅག་ཁོ་གཉིས་ཀྱིས་ང་གཉིས་ལ་སྡོད་བཟོད་མི་བདེ་བའི་སྡུག་སྤྱོད་གཏོང་གི་འདུག། དེ་བས་སྐྱིད་སྡུག་ལེགས་ཉེས་ཇི་བྱུང་ཡང་ཡུལ་གཞན་ཞིག་ཏུ་ཕྱིན་ན་དགའ་གསུངས་པས། སྤྲང་ཕྲུག་གིས། ང་ཡི་སྙིང་གི་ནོར་དམ་པ་བུ་མོ་དུང་ལོ་སྐྱིད། ཁྱེད་ཐུགས་སྐྱོ་བ་དང་ཡིད་ཐང་ཆད་མི་དགོས། ད་ནི་ཡུན་མི་རིང་བར་ང་གཉིས་ཀྱི་བསམ་དོན་འགྲུབ་འོང་། རྒྱལ་ས་འདི་ལས་ལྡབ་བརྒྱད་ཆེ་བ་ཞིག་ལ་མི་སླེབས་པའི་ངེས་པ་མེད། དེའི་བར་དུ་བུ་མོ་ཁྱེད་ཀྱིས་ཨ་ཅག་ཁོ་གཉིས་ལ་ཁ་ཡ་མ་གནང་བར་རྒྱལ་པོ་ཡབ་ཡུམ་རྣམ་གཉིས་ལ་སྔར་བས་ཞབས་ཞུ་ལེགས་པར་གནང་དགོས། ངས་ཀྱང་མཛོ་མོ་དེ་རྣམས་སྔར་བས་ཤ་ཤེད་ལེགས་པ་དང་འཕེལ་རྒྱས་ཆེན་པོ་ཡོང་བ་བྱས་ནས། རྒྱལ་བློན་རྣམས་ཐུགས་མཉེས་པ་ཞིག་བྱེད་ཀྱི་ཡིན་གསུངས་ཏེ། ཁོང་རྣམ་གཉིས་སོ་སོའི་གནས་སུ་ཕེབས། སྤྲང་ཕྲུག་ལ་ཆའི་སྟོད་གོས་མཛོ་རྫི་གནང་བ་ནས་བཟུང་། མཛོ་མོ་རྣམས་ཤ་ཤེད་ལེགས་ལ། ནམ་ཟླ་དགུན་དཔྱིད་གཉིས་བརྒལ་བའི་ཕ་ལོར་མཛོ་མོ་གཅིག་ཀྱང་མ་ལུས་པར་བེའུ་སྐྱེས་ནས་མཛེས་ཤིང་ལྟ་ན་སྡུག་པའི་སྤང་ལྗོངས་སྒང་དུ་ཉིན་ལྟར་འཚོ་བར་ཕེབས། དེ་ནས་དབྱར་ཟླ་ར་བའི་དུས་ལ་ཡུལ་དེའི་ལུགས་སྲོལ་ལ་རྒྱལ་པོའི་སྲས་མོ་གསུམ་ཡང་རེས་མོས་ཀྱིས་མཛོ་མོ་འཚོ་བར་ཕེབས་དགོས་པ་དང་། འོ་མ་བཞོས་ནས་ཤར་ཕྱོགས་སྐུ་ཡི་རྒྱལ་པོའི་རྟེན་མཁར་ལ་འོ་ཕུད་འབུལ་བ་དང་། དེ་ནས་རྒྱལ་པོ་ཡབ་ཡུམ་གཉིས་ལ་འོ་མ་མང་ཉུང་གི་སྤྱན་ཞུར་ཕེབས་དགོས་ཀྱི་ཡོད་པ་རེད། དེ་ནས་ཉིན་ཞིག་བུ་མོ་གསེར་ལོ་སྐྱིད་དང་སྤྲང་ཕྲུག་གཉིས་ལྷ་ཕྱོགས་ཀྱི་གསེབ་རི་ཞིག་ལ་མཛོ་མོ་འཚོ་བར་ཕེབས་ནས། མཛོ་མོ་རྣམས་པདྨའི་ནགས་གསེབ་ཀྱི་དཀྱིལ་དུ་བརྒྱབ་ནས་ཉི་མ་དགུང་མཚམས་ལ་གསེར་ལོ་སྐྱིད་ཀྱིས་སོལ་བ་མཆོད་པའི་བར་དེར། སྤྲང་ཕྲུག་གིས་སྦ་ཁུག་ནང་ནས་གསེར་གྱི་མཛུབ་རྒྱན་ཆ་གཅིག་བཏོན་ནས། ཚུར་ཅིག་ཚུར་ལ་གསོན་དང་ཡིད་འོང་གསེར་ལོ་སྐྱིད་པ། རྒྱུ་ནི་རིན་ཆེན་གསེར་ལ་གྲུ་དམར་གཡུ་ཡི་ཕྲ་རྒྱན། རྒྱལ་ཁབ་གཞན་ལ་མེད་པའི་མཛུབ་རྒྱན་ལེགས་པོ་ཆ་འདི། ལྷ་འདྲེ་དམ་ཚིག་མཐུན་པའི་གསེར་ལོ་སྐྱིད་ལ་འབུལ་ཆོག་བུ་མོ་མཐོ་སྙམ་མ་གནང་མཛུབ་རྒྱན་བཞེས་ལ་ཕེབས་དང་། ངེད་གཉིས་ལས་དབང་མཐུན་ན་སྙན་གྲགས་ཕྱོགས་བཞིར་ཁྱབ་ཡོང་ཞེས་གསུངས་པར། དེར་གསེར་ལོ་སྐྱིད་ཀྱིས། མ་ཡོད་ཡོད་མདོག་ཁ་པོའི་སྤྲང་ཕྲུག་ལ་ཆའི་སྟོད་གོས། རང་ལ་ཟས་གོས་མེད་པར་གསེར་གྱི་མཛུབ་རྒྱན་ཕར་ཞོག་ར་མཁན་གསེར་ལ་སྔོན་ནས་དོ་ལོའི་ཕྲ་རྒྱན་བརྒྱབ་བཞག་ཆོག་སྤྲང་ལག་པ་འགྲིམ་པའི་མཛུབ་རྒྱན་ང་ལ་མི་དགོས། རང་ཡུལ་རྒྱབ་ཏུ་བསྐྱུར་ནས་མི་ཡུལ་འགྲིམས་སུ་ཡོང་བ། ལྟོ་གོས་གཞན་ལ་རེ་བའི་གཏམ་འདོད་ཤོད་རྒྱུ་ཞོག་ཅིག་ཅེས་གསུངས་པར། སྤྲང་ཕྲུག་གིས། བུ་མོ་གསེར་ལོ་སྐྱིད་དང་ང་གཉིས་ལས་དབང་མི་འདུག་དྲིན་ཅན་ཨ་ཅེས་གནང་བའི་མཛུབ་རྒྱན་ཆ་གསུམ་ཡོད་དོ། བུ་མོ་གསེར་ལོ་སྐྱིད་ལ་གསེར་གྱི་མཛུབ་རྒྱན་ཆ་གཅིག་བུ་མོ་གཡུ་ལོ་སྐྱིད་ལ་གཡུ་ཡི་མཛུབ་རྒྱན་ཆ་གཅིག་བཞིན་བཟང་དུང་ལོ་སྐྱིད་ལ་དུང་གི་མཛུབ་རྒྱན་ཆ་གཅིག་སྤྲོད་ཟིན་ང་ལ་གནང་ཡང་གསེར་ལོ་གཡུ་ལོ་གཉིས་ལ་ཕལ་ཆེར་ལས་དབང་མི་འདུག་སྐབས་ཤིག་ལེན་འགྲོ་མེད་ན་སྦ་ཁུག་ནང་དུ་བཅུག་ཤོག་ཡུལ་ཕྱོགས་འདི་ནས་ཕྱིན་ཏེ་རྒྱལ་ས་ཆེན་པོ་ཞིག་ན་རྟགས་དང་རྟེན་འབྲེལ་བྱེད་དུས་གསེར་ལོ་འགྱོད་པ་མ་སྐྱེས་ཞེས་གསུངས་པར། གསེར་ལོ་སྐྱིད་ཀྱིས། སྤྲང་པོ་ཁྱོད་ལ་ཁ་དོག་དེ་ལས་མེད་པར་གསེར་གྱི་མཛུབ་རྒྱན་དང་། རྟགས་དང་རྟེན་འབྲེལ་བྱ་རྒྱུ་ཡོད་ཟེར་བ་ནི་ཉལ་བའི་རྨི་ལམ་དུ་གཏོང་གི་མ་རེད། སྐད་ཆ་འདི་འདྲ་བཤད་ན་ཁོང་ཁྲོ་ཟ་ཞིང་གད་མོ་གཏིང་ནས་ཤོར་གྱི་རེད་ཟེར་ཁ་རྡུང་མང་པོ་བཏང་བ་རེད། དེ་ནས་ཁོ་གཉིས་མཛོ་མོ་རྣམས་དེད་ནས་ཕོ་བྲང་དུ་ལོག་དེའི་སང་ཞོགས་གསེར་ལོ་སྐྱིད་ཀྱིས་འོ་མ་བཞོས། སྤྲང་ཕྲུག་གིས་ཇོ་གཡོག་གནང་བའི་འོ་མ་གསེར་གྱི་ཟོ་བ་གང་བྱུང་ནས། ཁོ་གཉིས་ཕོ་བྲང་གི་ཡང་སྟེང་དུ་ཕེབས་ནས། ཤར་ཕྱོགས་སྐུ་ཡི་རྒྱལ་པོའི་རྟེན་མཁར་ལ་འོ་ཕུད་འབུལ་བའི་དུས་སུ། གསེར་ལོ་སྐྱིད་ཀྱིས་སྙོབ་ཀྱི་མེད་སྟབས། སྤྲང་ཕྲུག་གིས་ངས་སྒུག་སྒུག་བྱས་ནས་བསྡད་ཆོག་བུ་མོ་ཁྱེད་ངའི་སྒལ་པ་ལ་འཛེགས་ནས་འོ་ཕུད་ཕུལ་གསུངས་པར། གསེར་ལོ་སྐྱིད་ཀྱིས་ཁྱོད་སྤྲང་པོ་ལས་ངན་ཞིག་གི་སྒང་ལ་ང་རྒྱལ་པོའི་སྲས་མོ་འཛེགས་མི་ཆོག་པ་གང་ཡོད་ཟེར་ནས་སྤྲང་ཕྲུག་གི་སྒང་ལ་འཛེགས་ནས་རྩྭ་ཀུ་ཤས་འོ་ཕུད་གཏོར་ཏེ། ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ཡབ་རྒྱལ་པོ་འོད་ལྡན་དཀར་པོའི་ཞལ་དུ་མཆོད། ཡུམ་རི་དྭགས་མིག་ཅན་གྱི་ཞལ་དུ་མཆོད། རྗེ་བཙུན་མ་ཀུན་བཟང་ཆོས་སྐྱིད་དབང་མོའི་ཞལ་དུ་མཆོད། རྒྱལ་སྲས་ཁམས་གསུམ་སྟོབས་ལྡན་གྱི་ཞལ་དུ་མཆོད། བསམ་དོན་ཐམས་ཅད་འགྲུབ་པར་ཤོག་གསུངས་ནས་འོ་ཕུད་གཏོར་བར། འོ་ཕུད་ཚང་མ་སྤྲང་ཕྲུག་གི་ཞལ་ནང་དུ་སླེབས་པ་དང་། སྤྲང་ཕྲུག་གིས། བུ་མོ་སྐྱིད་ཀྱིས་ལྷ་ལ་འོ་ཕུད་ཕུལ་བ་དེ། ངའི་ཁའི་ནང་དུ་སླེབས་བྱུང་གསུངས་ནས་འོ་མ་ཚང་མ་སྐྱུགས་པའི་དུས། གསེར་ལོ་སྐྱིད་ཀྱིས། འོ་ཕུད་ལྷ་ལ་ཕུལ་བ་དེ་སྤྲང་པོའི་ཁའི་ནང་དུ་ཡོང་དོན་མེད། སྐྱུགས་པ་དེ་ནི་ཁྱོད་རང་ལོ་མང་རིང་ལ་ནད་ངན་བཏབ་པའི་བད་ཀན་གྱི་སྐྱུགས་པ་རེད་ཟེར་ནས་ཡབ་ཡུམ་གྱི་སར་འོ་མ་སྤྱན་འབུལ་བྱེད་པར་ཕེབས་དུས། འོ་མ་གསེར་ཟོ་ཕྱེད་ཀ་ལས་ལྷག་མེད། ཡང་དེ་ནས་ཉིན་ཞིག་བུ་མོ་འབྲིང་བ་གཡུ་ལོ་སྐྱིད་དང་སྤྲང་ཕྲུག་གཉིས་བྱང་ཕྱོགས་ཀྱི་སྤང་ལྗོངས་ཤིག་གི་སྒང་ལ་མཛོ་མོ་རྣམས་བརྒྱབ་ནས། དེ་ནས་གཡུ་ལོ་སྐྱིད་ཉིན་གུང་གི་སོལ་བ་མཆོད་པའི་བར་དེར། སྤྲང་ཕྲུག་གིས་སྦ་ཁུག་ནང་ནས་གཡུ་ཡི་མཛུབ་རྒྱན་ཆ་གཅིག་བཏོན་ཏེ། མུ་མེན་པདྨའི་སྡོང་པོ་གཡུ་ཡི་འདབ་གཤོག་ཅན་པ། མ་ཡེངས་སྙན་གྱི་དབང་པོ་སྤྲང་ཕྲུག་ང་ལ་གསོན་དང་། རྒྱུ་ནི་རིན་ཆེན་གཡུ་ལ་ཕྲ་རྒྱན་པདྨ་རཱ་ག། ཡུལ་ཕྱོགས་གཞན་ལ་མེད་པའི་ངོ་མཚར་ཅན་གྱི་མཛུབ་རྒྱན། བཞིན་བཟང་གཡུ་ལོ་སྐྱིད་ལ་ཕུལ་ཟེར་ཨ་ཅེས་གནང་བྱུང་། བུ་མོར་ལས་དབང་ཡོད་ན་མཛུབ་རྒྱན་བཞེས་ལ་ཕེབས་དང་ཞེས་གསུངས་པར། དེར་གཡུ་ལོ་སྐྱིད་ཀྱིས། སྤྲང་ཕྲུག་ལ་ཆའི་ཐོད་མགོ་མ་ཡེངས་གཏམ་འདི་ཉོན་དང་། གཡུ་ཡི་མཛུབ་རྒྱན་ཡོད་པ་ང་ཡིས་ཤེས་ཀྱི་ཡོད་དོ། མང་པོའི་དཀྱིལ་དུ་མ་ཤོད་རང་ནོར་རང་གིས་ཉོ་ཞིག་ནམ་ཞིག་ང་ཚོའི་གཡོག་ལ་མི་གནས་དུས་ཤིག་བྱུང་ན། མཛུབ་རྒྱན་འདི་འདྲ་བཙོངས་ནས་ཁྱོད་ཀྱི་འཚོ་བ་སྐྱོལ་ཅིག་སྣང་བ་འབུམ་ལྡན་ཡུལ་འདིར་སྟོབས་འབྱོར་ནོར་གྱི་བང་མཛོད། རྣམ་ཐོས་སྲས་དང་འགྲན་པའི་ནོར་གྱིས་ཕོངས་པ་མེད་དོ། ང་ནི་རྒྱལ་པོའི་སྲས་མོ་མཛེས་སྡུག་ལྷ་ལ་འགྲན་པ། སྤྲང་པོའི་ལག་གི་མཛུབ་རྒྱན་རེ་བ་བྱེད་ཀྱི་མ་རེད། དེ་བས་ཕོ་བྲང་ནང་དུ་མཛོ་མོ་དེད་ནས་ལོག་འགྲོ་ཞེས་གསུངས་ནས་ཁོ་གཉིས་ཕྱིར་ལོག་ཡང་དེའི་སང་ཞོགས་སྔར་བཞིན་འོ་མ་བཞོས་ནས་ཕོ་བྲང་གི་སྟེང་དུ་སྟེང་མཁར་ལ་འོ་ཕུད་འབུལ་དུ་འགྲོ་བའི་སྐབས་སུ། བུ་མོ་གཡུ་ལོ་སྐྱིད་ཀྱིས་སྙོབ་ཀྱི་མེད་སྟབས་སྤྲང་ཕྲུག་གིས་ངས་སྒུར་སྒུར་བྱས་ཆོག་བུ་མོ་ཁྱེད་ངའི་སྒང་ལ་འཛེགས་ནས་འོ་ཕུད་ཕུལ་གསུངས་པར། གཡུ་ལོ་སྐྱིད་ཀྱིས། འོ་ཕུད་འབུལ་བར་ཁྱེད་ཀྱི་སྒང་ལ་འཛེགས་མི་དགོས། ལྷ་ལ་དད་པ་བྱས་ནས་ཕུལ་ན་འགྲིག་གི་རེད། དེ་བས་ངའི་གཡུ་སོ་དེ་ཡར་བཏེགས་དང་གསུངས་ནས་རྩྭ་ཀུ་ཤས་འོ་ཕུད་གཏོར་ནས། ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་རྒྱལ་པོ་འོད་ལྡན་དཀར་པོའི་ཞལ་དུ་མཆོད། ཡུམ་རི་དྭགས་མིག་ཅན་གྱི་ཞལ་དུ་མཆོད། རྗེ་བཙུན་མ་ཀུན་བཟང་ཆོས་ཀྱི་དབང་མོའི་ཞལ་དུ་མཆོད། རྒྱལ་སྲས་ཁམས་གསུམ་སྟོབས་ལྡན་གྱི་ཞལ་དུ་མཆོད་ཅེས་གསུངས་ནས་འོ་ཕུད་གཏོར་བས། འོ་ཕུད་ཚང་མ་སྤྲང་ཕྲུག་གི་ཁའི་ནང་དུ་སླེབས་པ་རེད། སྤྲང་ཕྲུག་གིས་བུ་མོ་ཁྱེད་ཀྱིས་ལྷ་ལ་འོ་ཕུད་གཏོར་བ་ཚང་མ་ངའི་ཁའི་ནང་དུ་སླེབས་བྱུང་གསུངས་ནས་མར་བསྐྱུགས་པས། འོ་མ་སྐྱ་ཐལ་ཐལ་དུ་བྱུང་ངོ་། གཡུ་ལོ་སྐྱིད་ཀྱི་དགོངས་པར་མི་དེའི་བྱེད་སྟངས་དང་རྟ་ལ་རྟེའུ་ངོ་མཚར་ཅན་ཞིག་སྐྱེ་སྟངས། མཛོ་མོ་རྣམས་ཤ་ཤེད་ལེགས་ཤིང་གཅིག་ཀྱང་མ་ལུས་པར་བེའུ་སྐྱེ་སྟངས། རྒྱལ་པོའི་སྟེང་མཁར་ལ་འོ་ཕུད་གཏོར་བ་ཁོའི་ཁའི་ནང་དུ་སླེབས་སྟངས་བཅས་ལ་བལྟས་ན་ཡ་མཚན་པོ་ཞིག་འདུག་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ནི་གང་ནས་ཡིན། རང་ལ་མངོན་ཤེས་མེད་པའི་ཤོད་ཚོད་ནི་མི་ཐིག་གང་ལྟར་ཁྱད་མཚར་པོ་ཞིག་འདུག་དགོངས་ཏེ། སྤྲང་པོ་ཁྱེད་ལ་གཡུ་ཡི་མཛུབ་རྒྱན་ཡོད་པ་ནི་དངོས་འབྲེལ་རེད། ཁ་ནས་འོ་མ་སྐྱུག་པ་དང་དེ་མིན་གྱི་འདྲ་མི་འདྲ་ནི་དེང་སང་སྒྱུ་མ་མཁན་གྱི་འཕྲུལ་ཐབས་ཆེ་བས་ང་རང་ཡིད་ཆེས་བྱ་དཀའ་ཞིང་། དེ་བས་ཁྱོད་རང་འགྲོ་འདུག་སྤྱོད་གསུམ་ལ་གཟབ་ནན་བྱས་ཏེ་རྒྱལ་པོའི་སྲས་མོ་ལ་དུག་མ་ལུས་པ་བྱ་རྒྱུ་དེ་གལ་ཆེ། གལ་སྲིད་དེ་འདྲ་བྱས་ན་སྣང་བ་འབུམ་ལྡན་གྱི་རྒྱལ་པོས་ཁྱོད་ལ་ཉེས་ཆད་གཏང་རྒྱུ་ངེས་ཅན་རེད་གསུངས་ནས། ཡབ་ཡུམ་གྱི་སར་འོ་མ་སྤྱན་ཞུ་འབུལ་སྐབས། ཁ་སང་གསེར་ལོ་སྐྱིད་ལས་མང་བ་ཡོད་སྟབས་ཡུམ་གྱིས་བུ་མོ་གསེར་ལོ་སྐྱིད་ལས་ཁྱེད་རང་འོ་མ་མང་བ་འདུག་ད་དུང་ཁྱེད་བུ་མོ་གསུམ་གྱི་འོ་མ་མང་ཉུང་རིམ་བཞིན་བལྟས་ཆོག་གསུངས་པ་རེད། དེ་ནས་ཉིན་ཞིག་གི་དུས་ལ། བུ་མོ་ཆུང་བ་དུང་ལོ་སྐྱིད་དང་སྤྲང་ཕྲུག་གཉིས་ལྷན་དུ་ཤར་ཕྱོགས་སུ་སྤང་ལྗོངས་གཡུ་ཡི་གཞོང་པ་འདྲ་བ་དེའི་དཀྱིལ་དུ་མཛོ་མོ་རྣམས་བརྒྱབ། དེའི་གཡས་སུ་ཅོང་ཞིའི་བྲག་གི་འོག་ནས་ཆུ་ཐོན་པ་དང་། དེའི་མཐའ་འཁོར་དུ་ནགས་ཚལ་སྨན་ལྗོངས་མེ་ཏོག་དུ་མས་བརྒྱན་པའི་འོག་ཏུ་བཞུགས་སྐབས། བུ་མོ་དུང་ལོ་སྐྱིད་ཀྱི་དགོངས་པར། བུ་དེའི་མཛེས་པ་དང་སྐུ་གཟུགས་ཀྱི་དབྱིབས་ལ་བལྟས་ན་རྒྱལ་པོའི་སྲས་ཤིག་མིན་ནམ། ཞེ་འདང་ནག་པའི་དོན་ནི་བྱ་བ་དེ་ལ་གནད་འགག་ཆེན་པོ་ཞིག་ཡོད་པས་ཕལ་ཆེར་བཟོས་པ་མིན་ནམ། དེ་ནི་དངོས་གནས་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ཞིག་ཡིན་ན། ཚེ་འདི་ལ་ང་དང་འགྲོགས་པའི་བཟའ་མི་བྱ་རྒྱུ་ནི་ལྡོག་མེད་ལས་ལ་བཀོད་པ་ཞིག་རེད། གལ་སྲིད་མཐའ་མའི་དུས་ལ་རྒྱལ་ཁམས་བསྐོར་ནས་ལྟོ་སློང་དགོས་བྱུང་ཡང་འགྱོད་པ་མེད། ཨ་ཅག་ཁོ་གཉིས་ཀྱི་མིག་གིས་མཐོང་སར་བསྡད་ན་མི་འགྲིག་བུ་ཁོང་སླེབས་པ་ནས་བཟུང་སྟེ་ང་གཉིས་ལ་བརྙས་བཅོས་དང་གདུག་རྩུབ་མང་པོ་བཏང་བྱུང་། ད་ནི་བློ་ཐག་བཅད་ན་དགའ་དགོངས་ཏེ། སྦས་པའི་ཚུལ་གྱིས་རྒྱལ་སྲས་སྤྲང་པོ་ཁྱེད། ཤར་ཕྱོགས་ལྷུན་པོའི་རྩེ་ནས་རྟ་མདུན་འཆར། དག་བྱེད་པད་མ་དཀར་པོའི་མྱུ་གུ་རྒྱས། ཟིལ་དངར་བདུད་རྩིའི་བཅུད་ཀྱི་ལང་ཚོ་རྒྱས། རྐང་དྲུག་གཡུ་ཆུང་བུང་བའི་གླུ་འདིར་གསོན། ད་ནི་དུང་ལོ་ང་ཡི་བསམ་པ་ལ། ཤིང་རུས་ལོ་མང་སྐམ་པའི་སྡོང་པོ་ལ། སླར་ཡང་ལོ་འདབ་འབྲས་བུ་རྒྱས་ལ་ཉེ། མཇལ་ན་མི་མཛེས་ཞིབ་བལྟས་འཇིགས་སེ་ཆེ། མཛད་པའི་ལས་ལ་བསམ་བློ་བཏང་ན་ཡང་། ཁྱེད་ནི་ཕལ་པའི་མི་ཞིག་གཏན་ནས་མིན། གཞོན་ནུ་ང་ཡི་ལོ་ཚོད་15ནས། བེམ་པོ་འདི་ཡི་སྣང་བ་མ་ནུབ་བར། ཁྱེད་དང་མི་འབྲལ་སེམས་ཀྱི་དམ་བཅའ་ཡོད། ཚེ་འདིའི་སྐྱིད་སྡུག་དཔྱིད་ཀའི་ནམ་དུས་ལ། ངལ་བར་མི་འཛེམ་ང་གཉིས་འགྲོགས་པར་འདོད། འོན་ཏེ་ཁྱེད་ཀྱིས་སྔར་གྱི་འབྱུང་ཁུངས་དང་། རིགས་རྒྱུད་མཐོ་དམའ་ཡབ་ཡུམ་མཚན་ལ་སོགས། མ་གསུང་དྲང་པོའི་གཏམ་ཞིག་ང་ལ་གསུངས། ཆུ་ཁའི་པད་མར་སེམས་ཀྱི་ཐེའུས་མནན། གཞན་ལ་མི་ཤོད་བུ་མོས་དམ་བཅའ་ཞུ་ཞེས་གསུངས་ནས། དགའ་བའི་སྒྱུ་མའི་མིག་ཟུང་གིས་གཟིགས་ནས་བཞུགས་པར། སྤྲང་ཕྲུག་ལ་ཆའི་ཐོད་མགོའི་དགོངས་པར། བུ་མོ་འདི་ནི་ཆུ་ཤེལ་གྱི་ཕུང་པོ་ལ་ཉི་མའི་དམར་མདངས་འཁྱུད་པའམ། སུམ་ཅུ་རྩ་གསུམ་གྱི་ལྷའི་ནང་ནས་དབང་པོ་བརྒྱ་བྱིན་གྱི་སྲས་མོ་མེ་ཏོག་གི་སྐྱེད་ཚལ་ནང་དུ་དགའ་བར་རོལ་རྩེད་བྱེད་པ་ལྟ་བུ་ཞིག་དང་། འཛམ་གླིང་བུ་མོ་ཡོངས་ཀྱི་ཡང་རྩེ་ལྷ་ལས་འདས་པའི་གཟུགས་མཛེས་ཤིག་ཏུ་གཟིགས་ཏེ། ངལ་བ་ཁྲི་སྟོང་ཁྱད་བསད་ཡུལ་འདིར་འོང་། མཇལ་བར་དཀའ་བའི་དུང་ལོ་སྐྱིད་དང་མཇལ། སྐུ་ནི་ཡིད་འོང་ལྷ་མོ་དབྱངས་ཅན་སྐུ། གསུང་ནི་སྒྲ་དབྱངས་ཏམ་བུ་ར་ལས་སྙན། ཐུགས་ནི་འཁྲུལ་སྤངས་འོད་གསལ་ལྷ་ཡི་ཐུགས། ང་ལ་ཕྱི་མཐར་ཐུག་ཀྱང་རྙེད་དཀའ་བའི། ཡིད་འོང་དུང་ལོ་སྐྱིད་པ་ང་ལ་གསོན། ང་ཡི་ཡུལ་ཕྱོགས་གྲོང་ཁྱེར་སེ་བ་ལོང་། ཡབ་ཡུམ་གཉིས་ནི་རྩ་གསུམ་ལྷ་ཡི་རིགས། དེ་ནི་མི་མངོན་དགུང་ལ་གཤེགས་ནས་མེད། མཁའ་སྤྱོད་ཀུན་བཟང་དབང་མོ་རྗེ་བཙུན་མས། བུ་མོ་དུང་ལོ་སྐྱིད་ལ་ཕུལ་གསུངས་པའི། དུང་གི་མཛུབ་རྒྱན་རིན་ཆེན་ཕྲ་ལྡན་འདི། འཛམ་གླིང་ནོར་མཆོག་གཅིག་ཏུ་སྤུངས་ན་ཡང་། མཛུབ་རྒྱན་འདི་ཡི་ཕྲ་རྒྱན་དོར་བ་དཀའ། རང་ཉིད་ཚེ་འདིའི་དོན་ཆེན་འགྲུབ་མི་འགྲུབ། རྟགས་དང་མཚན་མ་མཛུབ་རྒྱན་འདི་ཡིས་བསྟན། དུང་ལོ་གཟུགས་མེད་ཅན་མ་འདི་བཞེས་ལ། ལས་འཕྲོའི་དམ་ཚིག་མདུད་པ་མ་ཞིག་ཞིག། འདི་འདྲ་བྱུང་ན་ཚེ་འདིའི་བསམ་དོན་འགྲུབ། ཤར་ཕྱོགས་མངོན་པར་དགའ་བའི་བསིལ་རླུང་དང་། སྐུ་ཡི་རྒྱལ་པོ་དངོས་སུ་མཇལ་དང་མཚུངས། གནས་སྐབས་མི་འདོད་ཉི་ཚེའི་གཏམ་ངན་རྣམས། སྲ་མཁྲེགས་རྡོ་རྗེ་བྲག་ལྟར་ཐེག་པར་བྱེད། དེ་ནས་མི་རིང་ང་ཉིད་གཅིག་པུར་ཕེབས། རྒྱལ་ཕྲན་བརྒྱ་ཕྲག་མང་པོའི་བསུ་བ་ཡོད། རྣམ་སྲས་མཛོད་དང་མཉམ་པའི་རྒྱལ་ས་ཞིག། མ་འཕྲད་བསམ་པའི་ངེས་པ་གཏན་ནས་མེད། ཅེས་གསུངས་ནས། མཛུབ་རྒྱན་བུ་མོ་ལ་ཕུལ་བས། དུང་ལོ་སྐྱིད་ཀྱིས་མཛུབ་རྒྱན་མཛུབ་མོར་བསྐྱོད་དེ་ལེགས་པར་གཟིགས། དེ་ནས་མར་ཕུད་ཀྱང་འབུད་མ་ཐུབ་པས་དུང་ལོའི་དགོངས་པར། ད་ནི་མཛུབ་རྒྱན་འདི་བརྒྱུད་ནས་ཕྱིན་ན། ཨ་ཅག་ཁོ་གཉིས་ཀྱིས། གང་མིན་ཚད་ཀྱི་ཕྱག་ཁ་བརྒྱབ་ནས་རྒྱལ་པོ་ཡབ་ཡུམ་གཉིས་ལ་ཞུས་པ་ཡིན་ན་ང་ལ་བཀའ་བཀྱོན་དགོངས་ཚོམས་ངེས་པར་ཡོང་གི་རེད། མཛུབ་རྒྱན་འདི་བཅག་པ་ཡིན་ན་འཛམ་གླིང་གི་རྒྱུ་ནོར་ལས་མཛུབ་རྒྱན་འདི་ཡི་ཕྲ་འདི་འགྲུབ་པར་དཀའ། ད་ནི་བཟང་ངན་གང་བྱུང་ཡང་བུ་ཁོང་གི་ཞལ་ལ་ཉན་ནས་བསྒྲུབས་ན་མི་འགྲུབ་པ་མེད་པས་ང་ལ་གཉིད་ལམ་གྱི་རྟགས་དང་མཚན་མ་ཡོད། དེ་ལས་བློ་ཐག་བཅད་ན་དགའ་དགོངས་ནས་ཁོ་གཉིས་ལྷན་དུ་གསོལ་བ་མཆོད། གཅིག་གིས་གཅིག་ལ་གཟིགས་པ་དང་འཇམ་པའི་ཕྱག་གིས་རེག་ཕན་ཚུན་དབུ་གཏུག་མཛད་དེ། ད་ལྟའི་ན་གཞོན་གྱི་ལང་ཚོ་འདི་ནས། ན་རྒས་འཆི་བའི་བར་ལ་ཞལ་མི་བྲལ་བའི་དམ་བཅའ་བཞག་པའི་དུས་དེའི་ཚེ། གྲོང་ཁྱེར་སེ་བ་ལོང་གི་ཕོ་བྲང་ཡང་སྟེང་གི་རྒྱལ་པོའི་མཐིང་མཁར་གྱི་མདུན་ནས་བསང་གི་དུད་སྤྲིན་བཟང་པོ་ནམ་མཁར་འཁྲིགས། རྒྱལ་ས་ཕན་ཚུན་གཉིས་ལ་མེ་ཏོག་གི་ཆར་པ་བབས། བར་སྣང་ནས་ལྷ་ཡི་བུ་དང་བུ་མོས་རོལ་མོའི་རིགས་མང་པོ་དཀྲོལ་ནས། བཀྲ་ཤིས་པའི་དགེ་མཚན་བཟང་པོ་བསྟན་པ་ནི་རྒྱལ་ས་ཕན་ཚུན་གཉིས་ཀའི་རྒྱལ་འབངས་ཚང་མས་མངོན་སུམ་དུ་མཐོང་བ་རེད། དེའི་དུས་སུ་སེ་བ་ལོང་གི་རྒྱལ་སར་རྗེ་བཙུན་མའི་ཐུགས་དགོངས་ལ། ཀོང་པོ་རྒྱལ་སྲས་དེའི་ཚེ་འདིའི་ལས་དབང་བཙན་པོའི་དོན་ཆེན་དེ་ཉི་མ་དེ་རིང་འགྲུབ་པའི་རྟགས་སུ་བྱུང་། ད་ནི་ལོ་གཅིག་གི་གོང་རྒྱལ་ས་འདིར་ཕེབས་རྒྱུ་ཡིན་པ་རེད། དེའི་བར་དུ་སྐུ་ལ་མི་འདོད་པའི་སྙུང་གཞི་མི་འབྱུང་ཞིང་། ཐུགས་ལ་དགོངས་པའི་རེ་བ་འགྲུབ་པ་དེ་ཤར་ཕྱོགས་སྐུ་ཡི་རྒྱལ་པོས་མཁྱེན་ནས་ཐུགས་མ་ཡེངས་སྤྱན་མ་ཡེངས་ཞེས་ཐུགས་སྨོན་གང་མང་གནང་སྟེ། རྒྱལ་ཕྲན་60འི་རྒྱལ་པོ་རྣམས་ལ་བཀའ་བརྡ་བཏང་བར། སེ་བ་ལོང་གི་སྲིད་གཉེར་བའི་བློན་པོ་300དང་ལོངས་སྤྱོད་གཉེར་བའི་བློན་པོ་300བཅས་ལ་འཁྲུངས་སའི་མཛད་སྒོའི་གྲ་སྒྲིག་རིམ་གྱིས་བྱེད་དགོས་པའི་བཀའ་གནང་ནས་ཐུགས་སྤྲོ་པོའི་ངང་དུ་བཞུགས་སོ། ཡང་སྣང་བ་འབུམ་ལྡན་གྱི་རྒྱལ་པོ་ཡབ་ཡུམ་གཉིས་དང་བུ་མོ་རྒན་པ་གཉིས་ཀྱི་དགོངས་པར། སྤྲང་ཕྲུག་དེ་ནི་བརྗོད་མི་ཤེས་པའི་མི་ཞིག་འདུག། དེ་རིང་མེ་ཏོག་གི་ཆར་པ་བབས་པ་དང་ལྷའི་རོལ་མོ་རང་བཞིན་དུ་འཁྲོལ་ནས་བསང་གི་དུད་སྤྲིན་ནམ་མཁར་འཁྲིགས་པ་དེ་སྔར་ནས་བྱུང་སྲོལ་མེད་པ་ཞིག་རེད། དེ་ནི་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ནི་ག་ནས་ཡིན། ཡང་ན་སྤྲང་པོ་མདོག་ངན་ཞིག་ལ་སྤྲུལ་ནས་ས་མཐར་འཁྱམས་ནས་ཕེབས་པ་ནི་མི་སྲིད་པ་ཞིག་རེད། མི་སྲིད་སྲིད་པ་ཞིག་བྱུང་ན་འཇིག་རྟེན་འདི་ཡི་ཁམས་ན་ངོ་ཚ་ཁ་སྐྱེངས་བྱུང་ནས་ཅི་བྱ་གཏོལ་བྲལ་དུ་གྱར་ངེས། འདི་འདྲ་མིན་པ་ནི་ཚིག་ཐག་བཅད་ནས་བཤད་ཆོག་གི་རེད་ཅེས་ཁོང་ཡབ་ཡུམ་བཞི་གྲོས་གླེང་གནང་མཐར། དོན་གཅིག་གི་ཐོག་ལ་མི་མཐུན་པར་འགལ་ཟླའི་ཕྱོགས་སུ་གྱར། དེ་ནས་བུ་མོ་དུང་ལོ་སྐྱིད་དང་སྤྲང་ཕྲུག་ལ་ཇའི་ཐོད་སྐུ་གཉིས་མཛོ་མོ་རྣམས་དེད་ནས། དགའ་བའི་འཛུམ་མདངས་དང་བཅས་ཏེ་ཕོ་བྲང་དུ་ཕྱིར་ཕེབས་ནས། ཡབ་ཡུམ་གཉིས་ལ་དེ་རིང་གི་མཛོ་མོ་འཚོ་བའི་གནས་ཚུལ་རྣམས་སྙན་སེང་ཞུས་ཏེ་རང་གི་གཟིམ་ཆུང་དུ་ལོག་ཕེབས་སྐབས། བུ་མོ་རྒན་པ་གཉིས་ཀྱིས་བཀག་ནས། སྣང་བ་འབུམ་ལྡན་རྒྱལ་པོའི་རིགས་རྒྱུད་ལ། ངེད་ཅག་བུ་མོ་གསུམ་གྱིས་སྲིད་ནས་ཡོད། ལྷ་རྒྱུད་སེང་ལོ་གཡུ་ལོ་གོང་དུ་ཕུད། དེ་འོག་བདུད་མོ་དུང་ལོ་སྐྱིད་པ་ཉོན། ཕྱི་རུ་རྨ་བྱའི་སྤུ་རིས་མཛེས་ན་ཡང་། ནང་དུ་རིགས་ངན་དུག་གི་ཟས་ལ་སྤྱོད། དེ་ཡི་ག་ཕྱིན་ས་རུ་ནད་ཡམས་ལྡང་། ནད་མཚོ་མུ་གེའི་བསྐལ་པ་ངན་པ་འབྱུང་། འབུམ་ལྡན་རྒྱལ་པོའི་རིགས་ཀྱི་རྒྱལ་རྒྱུད་མཛད། མཐའ་བཞིའི་རྒྱལ་ཁམས་རྣམས་ལ་གཏམ་ངན་ཁྱབ། བློན་འབངས་སུམ་སྒྲིལ་དཀྱིལ་དུ་གཉའ་ཡང་ཤོར། བྱུར་གྱི་སྣ་འདྲེན་དུང་ལོ་སྐྱིད་པ་ཁྱོད། ཕོ་བྲང་འདི་ནས་གནས་དབྱུང་མ་བཏང་ན། ང་ནི་སེང་ལོ་མིན་པའི་རྟགས་སུ་བྱུང་ཞེས་ཟེར་ནས་བར་དུ་བྱུང་བར། གཡུ་ལོ་སྐྱིད་ཀྱིས། རིགས་ལྡན་ལྷ་ཡི་རྒྱུད་ལ་བསོད་ནམས་དམན། བུ་མོ་སྤུན་གསུམ་ནང་དུ་འདྲེ་མོ་གཅིག། ཡབ་ཡུམ་གཉིས་དང་རྒྱལ་འབངས་རྒྱབ་ཏུ་བསྐྱུར། ས་མཐའི་སྤྲང་པོ་ནད་ཀྱིས་བཏབ་པ་དང་། རྡོག་རྩ་བསྒྲིལ་ཏེ་ངོ་དགའ་སྤྲེལ་ལད་བྱས། ཡབ་ཡུམ་གཉིས་དང་ང་ཚོར་བཙན་དུག་བྱུགས། ཕོ་བྲང་འདི་ལ་གྲིབ་ཀྱི་རླངས་པ་འཐུལ། ཡུལ་ཕྱོགས་འདི་ལ་མི་མཐུན་རྐྱེན་ངན་མང་། ཐམས་ཅད་བྱེད་པའི་འདྲེ་མོ་དུང་ལོ་ཁྱོད། མི་རིང་ཕོ་བྲང་འདི་ནས་མ་བུད་ན། ཡུལ་ཕྱོགས་འདི་ལ་མི་འདོད་ཉི་ཚེ་འོང་། བག་ཡོད་ཚུལ་ལྡན་བསམ་བློ་ཞིབ་པར་ཐོངས། ཅི་འབྱུང་མཁའ་འགྲོ་སྤྲང་པོ་ཁོ་ལ་དྲིས། ཞེས་ཟེར་ཞིང་གཤེ་གཤེ་མང་པོ་བཏང་བས། དུང་ལོ་སྐྱིད་ཀྱིས། གསེར་གཡུའི་མེ་ཏོག་འདྲ་བའི་ཨ་ཅག་གཉིས། མ་ཡེངས་སྙན་གྱི་དབང་པོ་ང་ལ་གསོན། སྔོན་ཚེ་མགྲོན་སྐལ་བསྐལ་པ་བཟང་པོའི་དུས། ཟས་གཙང་སྲས་ལ་གོའུ་ཏ་མ་འཁྲུངས། དེ་དང་ལྷན་ཅིག་བདུད་ནི་ལྷས་བྱིན་སྐྱེས། ཤཱཀྱ་ཐུབ་པས་འགྲོ་བའི་དོན་མཛད་ཅིང་། ལྷས་བྱིན་གྱིས་ནི་སངས་རྒྱས་བསྟན་པ་བསྒྲིབས། ཉན་ཐོས་མང་པོ་སྤྲང་ལ་གྱུར་བར་བྱས། དེ་དང་འདྲ་བའི་འབུམ་ལྡན་རྒྱལ་ས་འདིར། ལྷ་ཡི་དེད་དཔོན་ཡབ་ཡུམ་རྣམ་གཉིས་ལ། སྲིད་ན་དཀོན་པའི་ཨ་ཅག་ཁྱེད་གཉིས་འཁྲུངས། དེ་དང་མཉམ་དུ་འདྲེ་མོ་ང་ཡང་སྐྱེས། ལྷོ་ཕྱོགས་ས་འོག་གཤིན་རྗེའི་གྲོང་ཁྱེར་ནས། བོན་ལ་ཆོས་རྒྱལ་དྲུང་ནས་ཐར་མེད་ཟེར། བན་ལ་ཆོས་ཡོད་ཐར་པའི་གླིང་དུ་གཤེགས། ཆོས་རྒྱལ་འཇིགས་སེལ་ཆེ་ཡང་དེ་དུས་ཕམ། ནམ་ཕུགས་སུ་རྒྱལ་ཟེར་ན་བན་དེ་རྒྱལ། ཁ་ལ་མཛུབ་མོ་བཅུག་ནས་ཁྲམ་ཤིང་འཕྱར། གཤིན་རྗེ་ཁོ་ཚོགས་རྣམས་ལ་ངོ་ཡང་ཚ། ལྷ་དང་ལྷ་མིན་རྣམས་ཀྱང་གད་མོ་ཤོར། ཕུགས་སུ་སུ་རྒྱལ་ཟེར་ན་སྟོང་པའི་རྒྱུ། ནམ་ཟླ་སུ་རིང་དཔུང་པ་སུ་མཐོ་ཡིན། རྒྱལ་སྲས་ལྷ་མོ་ཡིན་ཀྱང་གཉའ་མི་སྒུར། སྤྲང་མོ་ས་མཐར་འཁྱམས་ཀྱང་དཔའ་མི་ཞུམ། ཚེ་འདིར་ནམ་ཤུགས་སུ་རྒྱལ་ལོས་ཀྱང་ལྟ། ཀེ་ལ་ཤ་རིའི་གཞལ་ཡས་སྒོ་ཕྱེ་ནས། སྐུ་ཡི་རྒྱལ་ཆེན་དངོས་སུ་མཇལ་བའི་ཚེ། འཇིག་རྟེན་འདི་ན་མེད་པའི་ཉམས་ཤིག་བྱེད། ནམ་དང་ཉི་མ་སུ་རིང་དེ་ནས་ཤེས། གནས་སྐབས་ཞུ་ཧམ་ཆེ་བའི་གནས་གྱར་ཡང་། ལྷ་སྲས་གཉིས་ཀྱི་ཐུགས་ལ་དགོངས་ཚོམས་སྤོངས། ཞེས་གསུངས་པར། གསེར་ལོ་གཡུ་ལོ་གཉིས་ཁོང་ཁྲོ་རབ་ཏུ་འབར་ནས་དུང་ལོ་སྐྱིད་ལ་ཉེས་རྡུང་གང་འཚམས་ཤིག་བཏང་ནས་ལོག་བཏང་བ་རེད། དེའི་སང་ཞོགས་བུ་མོ་དུང་ལོ་སྐྱིད་ཀྱིས་འོ་མ་བཞོས། སྤྲང་ཕྲུག་གིས་ཇོ་གཡོག་གནང་། དེ་ནས་ཤར་ཕྱོགས་སྐུ་ཡི་རྒྱལ་པོའི་རྟིང་མཁར་ལ་འོ་ཕོད་འབུལ་བར་ཕེབས་སྐབས། རྟིང་མཁར་དེ་མཐོ་པོ་ཡོད་པས་བུ་མོ་དུང་ལོ་སྐྱིད་ཀྱིས་སྙོབ་ཀྱི་མེད་པས། སྤྲང་ཕྲུག་གིས་ལམ་སང་མགོ་སྒུར་གནང་ནས་ངའི་སྒང་ལ་འཛེགས་ནས་འོ་ཕོད་ཕུལ་གསུངས་པར། དུང་ལོ་སྐྱིད་ཀྱིས་སྐྱེས་པ་ཕོའི་སྒང་ལ་བུད་མེད་ཀྱིས་འཛེགས་པ་ནི་འཇིག་རྟེན་འདི་ཡི་སྒང་ལ་ཤིན་ཏུ་དཀོན་པ་ཡིན། གཙང་ཞིང་ཡིད་དུ་འོང་བའི་འོ་མ་དེ་རང་གིས་དལ་ཁུས་ཞུས་ནས་གཏོར་ན་འགྲིག་གི་རེད། ཡིན་གཅིག་སྐུ་མཁར་འཁྲིས་སུ་འགྲོ་དགོས་མེད་གསུངས་ནས། ཤར་ཕྱོགས་སྐུ་ཡི་རྒྱལ་པོ་འོད་ལྡན་དཀར་པོའི་ཞལ་དུ་མཆོད། རྒྱལ་ཡུམ་རི་དྭགས་མིག་ཅན་གྱི་ཞལ་དུ་མཆོད། ཡེ་ཤེས་ཀྱི་མཁའ་འགྲོ་རྗེ་བཙུན་མ་ཀུན་བཟང་ཆོས་ཀྱི་དབང་མོའི་ཞལ་དུ་མཆོད། ཁམས་གསུམ་ན་འགྲན་ཟླ་བྲལ་བའི་རྒྱལ་སྲས་ཁམས་གསུམ་སྟོབས་ལྡན་གྱི་ཞལ་དུ་མཆོད། ང་དུང་ལོ་སྐྱིད་ཀྱི་ཚེ་འདིའི་བསམ་པའི་དོན་ཆེན་ལ་ཐུགས་རྗེ་དང་བྱིན་རླབས་མ་འཆུག་ཤིག་ཅེས་སྨོན་ལམ་བཏབ་པའི་དུས་སུ། གང་ཡོང་འདི་ཡོང་མེད་པར་ཞལ་བྱང་སྐྱ་བོ་གཤིན་རྗེའི་ཞལ་འདྲ་བ་ཞིག་སྤྲང་པོའི་ཕྱག་ཏུ་བྱུང་སྟེ། བུ་མོ་ཁྱེད་ཀྱིས་འོ་ཕོད་ཕུལ་བ་ཚང་མ་ངའི་ཁའི་ནང་དུ་སླེབས་བྱུང་། ད་ནི་འོ་མ་ཕོར་པ་འདི་གང་བླུགས་ནས་བཏུང་ན་དུང་གི་ཟོ་བའི་ནང་གི་འོ་མ་དཀར་པོ་དེ་དང་། རང་སེམས་འགྱུར་བ་མེད་པའི་དམ་ཚིག་གཙང་མ་དེ་ཡོད་དམ་མེད་ཀྱི་རྟགས་དང་མཚན་མ་འོ་མ་དེ་ཆེ་བ་ཡིན་གསུངས་ནས་ཞལ་ཆད་བཟེད་པས། དུང་ལོ་སྐྱིད་ཀྱིས་ཞལ་ཆད་ཆེན་པོ་འདིའི་ནང་འོ་མ་བླུགས་ན་ཡབ་ཡུམ་གཉིས་ལ་སྤྱན་ཞུ་བྱེད་སྐབས། འོ་མ་ཉུང་ངུ་ཞིག་ལས་མི་ལྷག་པར་གྱུར་བས། ཡབ་ཡུམ་གཉིས་ཀྱིས་ང་ལ་བཀའ་བཀྱོན་གནང་བ་དང་། ལྷག་པར་ཨ་ཅག་གཉིས་ཀྱིས་ང་ལ་འཕྱ་སྨོད་བྱེད་པ་དང་ཉེས་རྡུང་ཡང་གཏོང་བར་ངེས་གསུངས་པས། སྤྲང་ཕྲུག་གིས་འོ་མ་ཕོར་པ་གང་བླུགས་ནས། བུ་མོ་ཁྱོད་སྐས་འཛེག་བབས་ནས་མར་ཕེབས་པའི་དུས་སུ། ཁེངས་ཤོག་ལུས་ཤོག་གསུངས་ན་རྒྱལ་པོ་ཡབ་ཡུམ་གཉིས་ཀྱི་རྩར་སླེབས་དུས། འོ་མ་ཟོ་བའི་ཁར་ལུས་ཡོང་གི་རེད་ཅེས་གསུངས་པར། དུང་ལོ་སྐྱིད་ཀྱི་དགོངས་པར། ཐོག་མ་ཉིད་ནས་བུ་ཁོ་རང་ལ་བློ་གཏད་བཅོལ་ཏེ་གང་གསུང་ཉན་པ་ཡིན། ད་ནི་བཟང་ངན་གང་བྱུང་ཡང་དེ་ལྟར་བྱེད། ཕུགས་སུ་སྤྲང་པོར་འགྱུར་རྒྱུ་ནི་གཏན་འཁེལ་རེད། ཡིན་ན་ཡང་ཁོང་གི་གསུང་སྲོལ་ཞིག་ལ། ནམ་ཞིག་རྒྱལ་ས་འདི་ལས་སྟོབས་ཆེ་བ་ཞིག་ལ་སླེབས་ནས། སྐུ་ཡི་རྒྱལ་པོ་དངོས་སུ་མཇལ་རྒྱུ་ཡོང་གསུང་གི་འདུག་འོ་ཕོད་ཕུལ་བ་ཚང་མ་ཁོང་གི་ཞལ་གྱི་ནང་དུ་སླེབས་སྟངས་དེ་ཚོར་བལྟས་ན། ཤིན་ཏུ་ངོ་ཚ་བ་ཤ་སྟག་རེད། ད་ནི་བསམ་བློ་མང་པོ་མ་ཐོངས་དུང་ལོ་ཁྱི་པ་ཁྱོད། རིག་པ་གནད་ལ་ཕབ་སྟེ་ཐག་བཅད་ན་དགའ་གསུངས་ནས། རང་གིས་རང་ལ་བསླབ་བྱ་གནང་ནས་འོ་མ་ཞལ་ཆད་གང་བླུགས་པས་སྔོན་ལ་སྤྲང་པོས་ཕྱེད་ཙམ་བཞེས། དེ་ནས་དུང་ལོ་སྐྱིད་ལ་གནང་བས་དུང་ལོས་གཙང་བཙོག་ལ་མ་འཛེམས་པར་འོ་མ་དེ་མཉེས་ཐག་ཆོད་དོ། དེ་ནས་སྤྲང་ཕྲུག་གིས་ཞལ་བྱང་ཨམ་ཕྲག་ཏུ་བཅུག་པ་དང་། དུང་ལོ་སྐྱིད་ཡབ་ཡུམ་གཉིས་ཀྱི་སར་ཕེབས་དུས་ཁེངས་ཤོག་ལུས་ཤོག་གསུངས་པས། ཡབ་ཡུམ་གཉིས་ཀྱི་སར་སླེབས་དུས་འོ་མ་ཟོ་བའི་ཁ་ནས་རྒྱ་ཆེ་ཆེ་དུ་ལུས་ཡོང་གི་ཡོད་པ་རེད། དེར་ཡབ་ཡུམ་གཉིས་ཐུགས་ཤིན་ཏུ་དགྱེས་ནས། ཡུམ་གྱིས་ང་ཡི་སྙིང་དང་འདྲ་བའི་བུ་མོ་དུང་ལོ་སྐྱིད་ནི། གཙང་སྦྲ་ལེགས་ཤིང་འོ་མ་ཡང་ཨ་ཅག་གཉིས་ལས་མང་བ། ཡབ་ཡུམ་གཉིས་ལ་གུས་པ་འབངས་འཁོར་ལ་བྱམས་པ། ཨ་མའི་སྙིང་གི་ཚི་ལུ་བུ་མོ་ཁྱེད། ཚེ་འདིར་ང་གཉིས་ཕ་མ་གཉིས་ལ་ཕན་ཐོགས་པ་ཞིག་ཡོང་བ་ཤོག་གསུངས་ནས། ཡབ་ཡུམ་གཉིས་ཀྱིས་དུང་ལོ་སྐྱིད་ལ་དབུ་གདུགས་གནང་། བརྩེ་བའི་སྤྱན་གྱིས་གཟིགས། བྱམས་པའི་ཕྱག་གིས་རེག་ནས་སྙིང་གཏམ་གྱི་གསུང་གྲོས་ཅི་རིགས་མཛད།